ཚོར་མ་སོང་། དེ་བྱེད་དུས་བཀའ་ཤག་གིས་ཨ་ནི་ལན་དེ་གསལ་པོ་ཅིག་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཕྱོགས་གཅིག་ནས་མཚན་རྟགས་བསྡུ་རུབ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་གསུངས། ཕྱོགས་གཅིག་ནས་ཡང་སྲིད་ཕེབས་དགོས་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་ལ་གསོལ་འདེབས་ཞུ་གི་ཡོད་རེད་ཅེས་གསུངས་པ་རེད། ད་ཡང་མི་མང་དེ་ཚོ་ལ་དགའ་ལྡན་ཕོ་བྲང་དགོས་དང་མི་དགོས། རྒྱལ་བའི་ཡང་སྲིད་དགོས་དང་མི་དགོས་ཟེར་ནས་དེ་འདྲའི་གི་བསམ་འཆར་བསྡུ་གི་ཡོད་པའི་བཟོ་འདྲ་ཅིག་གསུངས་སོང་། ད་གང་ལྟར་མདོར་བསྡུས་ན་ག་རེ་གནང་གི་ཡོད་རེད་ན་དེ་དཔེ་གསལ་པོ་ཅིག་གསུངས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་རྒྱ་ནག་གཞུང་ལ་ཁ་གཏད་བཅག་ཡག་ཆེད་དུ་ཡིན་གསུངས་པ་རེད། ཨ་ནི་རྒྱ་ནག་གཞུང་ལ་ཁ་གཏད་ག་འདྲ་སེ་བཅག་གི་ཡོད་རེད། རྒྱ་ནག་གཞུང་གིས་ག་རེ་ལབ་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་མ་བཞུགས་པ་ན་དགའ་ལྡན་ཕོ་བྲང་ཨ་ནི་གནས་གི་མ་རེད་ཟེར་གི་ཡོད་རེད་པས། ད་ང་ཚོ་རྒྱ་ནག་གཞུང་ལ་ཁ་གཏད་བཅག་སྟངས་ཅིག་ཡོད་རེད་བ། ད་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ཡོད་མཁན་གྱི་མི་མང་ཉམ་ཆུང་དེ་ཚོ་རྩ་ལ་འགྲོ་ནས་ཨ་ནི་གཅིག་ད་ག་རེ་ག་རེ་བཤད་གི་ཡོད་རེད། ཕར་སློབ་གསོ་འདྲ་ང་ཚོ་ག་རེ་རྒྱག་གི་ཡོད་རེད། ཡང་ན་ཚུར་མཚན་རྟགས་འདྲ་བོ་གཅིག་འོས་འདྲ་གཅིག་ག་རེ་ཟེར་དགོས་རེད། མང་ཉུང་འདྲ་ག་རེ་ག་རེ་བསྡུ་གི་ཡོད། ད་གང་ལྟར་དེ་གསལ་པོ་ཅིག་བཀའ་ཤག་གིས་གསུངས་ན་ཚང་མ་ལ་ཡག་པོ་ཡོད་རེད་བསམ་གི་འདུག་མ་གཏོགས་ནི་དྲི་བ་རེ་བཏང་དེ་ཡང་དེ་ལ་ཅིག་གཡས་ནས་གཡུག་གཡོན་ནས་གཡུག་དེ་གསུངས་ནས་གང་ལྟར་བཀའ་ཤག་གིས་ག་རེ་གནང་གི་ཡོད་མ་ཡིན་ན་དེ་ས་གནས་འགོ་འཛིན་དེ་ཚོ་གི་ནོར་ཡོད་ན་རེད། འགྲིག་ཡོད་ན་རེད། འགྲིག་མེད་ན་རེད། དོན་གྱི་བདག་པོ་བཀའ་ཤག་ཡིན་ཏེ་བཀའ་ཤག་ངོས་ནས་ང་ཚོས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་ཨ་ནི་དགའ་ལྡན་ཕོ་བྲང་སྐོར་ལ་ལས་ཀ་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་ཟེར་གསལ་པོ་ཅིག་གསུངས་ཡོད་ཡིན་ན་ཚང་མ་ལ་ཡག་པོ་ཡོད་ས་རེད་མ་གཏོགས་དེ་འདྲའི་སྦུག་སྦུག་ཅིག་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ཞུ་བ་གཅིག་དེ་ཡིན། དེ་ནས་གཉིས་པ་དེ་ག་རེ་ཞུ་ཡ་ཡོད་ཟེར་ཞུས་ན་ནི། བན་དྷ་ར་ནོར་རྒྱས་གླིང་གི་གནས་སྟངས་དེ་རེད། ད་འདི་གི་སྐོར་ལ་ང་ཚོ་ད་རེས་ཀྱི་ལས་བསྡོམས་ཀྱི་གྲོས་ཚོགས་འདི་གི་ནང་ལོགས་ལས་བསྡོམས་སླེབས་ཐུབ་ཀྱི་མི་འདུག་ཟེར་ནས་ནང་སྲིད་ལས་ཁུངས་ཀྱི་ཕྱག་བྲིས་ཕེབས་ཡོད། ཨ་ནི་ང་འདྲ་བྱས་ན་དེ་ཧ་ལས་པ་གི་ཚབས་ཆེན་ཅིག་ལ་མཐོང་གི་ཡོད། ང་ཚོ་སྤྱི་ཟླ་3པ་གི་སྔོན་རྩིས་ཀྱི་གྲོས་ཚོགས་ཀྱི་སྐབས་སུ་གཏོང་ལེན་ཁྲིམས་ཡིག་གི་ནང་ལོགས་ལ་ལས་བསྡོམས་འབུལ་དགོས་ལབ་ནས་ཁོ་རང་ཁྲིམས་ཡིག་གི་གཏན་འབེབས་བྱས་ནས་ང་ཚོ་ཐག་བཅད་བཞག་ཅིག་ཆགས་ཡོད་རེད། ལས་བསྡོམས་འབུལ་ཐུབ་ཀྱི་མི་འདུག་ཟེར་ཡག་གི་ལམ་ཁ་ཅིག་ཡོད་རེད་བསམ་གྱི་མི་འདུག་རེད་བ། ཨ་ནི་ལས་བསྡོམས་འབུལ་མ་ཐུབ་པ་གི་གནས་སྟངས་དེ་ག་རེ་ཆགས་པ་རེད། བན་དྷ་ར་ནོར་རྒྱས་གླིང་གི་ད་མི་གཅིག་གིས་དེ་སྤྱི་སྤྱོད་སྒེར་བདག་བྱས་ནས་སྒོར་མོ་འབུམ་80་གྲངས་ཅིག་ཁྱེར་ནས་ཕྱིན་པ་རེད་བ། དེ་མི་དེ་གི་གནས་སྟངས་དེ་ལ་བརྟེན་ནས་འབུལ་མ་ཐུབ་པ་རེད་པས། ག་རེ་ཆགས་པ་རེད། ཡང་ནི་ད་ང་ཚོ་སྔོན་རྩིས་ནས་བཀའ་འཁྲོལ་མང་པོ་སྤྲད་ཡོད་རེད་བ། ཨ་ནི་དེ་གི་གནས་སྟངས་དེ་ག་རེ་ཆགས་རེད། ལས་བསྡོམས་འབུལ་མ་ཐུབ་ཡག་གི་རྒྱུ་མཚན་དེ་ཤེས་དགོས་ཀྱི་ཡོད་རེད། ཨ་ནི་བན་དྷ་ར་ནོར་རྒྱས་གླིང་ནས་ཡོང་མཁན་གྱི་མི་ཚང་མ་ནི་རྐུ་མ་ཆགས་བསྡད་ཡོད་ཀྱི་མ་རེད། ཨ་ནི་ཁོ་རང་གི་རྐུ་མ་རྒྱབ་འགྲོ་ཡོད་པ་ཡིན་ན་གཞིས་ཆགས་དེ་མུ་མཐུད་དུ་གནས་དགོས་ཀྱི་རེད་བ། འོ་དེ་གི་གནས་སྟངས་དེ་ག་འདྲ་ཆགས་ཡོད་རེད། ཨ་ནི་ལས་བསྡོམས་འབུལ་ཐུབ་མ་སོང་ཟེར་ནས་ལབ་ད་གི་རེད་པས། དེ་འདྲ་བྱས་ན་མ་འོངས་པ་ལ་ནི་ནང་སྲིད་ཀྱི་ད་རེས་ལས་བསྡོམས་འབུལ་ཐུབ་མ་སོང་། ཤེས་རིག་གི་ལས་བསྡོམས་འབུལ་ཐུབ་མ་སོང་ཟེར་ཡག་གི་ལམ་ཁ་ཅིག་བཏོད་པ་ཡིན་ན་ཨ་ནི་མུ་མཐུད་ནས་འདི་འདྲ་བྱས་ནས་ང་ཚོ་བསྡད་ཐབས་ཡོད་རེད་པས། འོ་ཞུ་ཡ་གཅིག་དེ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་དེ་ཅིག་གསུངས་སོང་། རྒྱ་བལ་འབྲུག་གསུམ་གྱི་ནང་ལ་ཉམ་ཐག་གི་སྐོར་དེ་ལ་ཡིན། དེ་རིང་ནང་སྲིད་ཀྱི་དེ་གི་ནང་ལ་ལས་བསྡོམས་བསྡུས་པ་གི་ནང་ལོགས་ལ་གསལ་བསྡད་པ་དེ་ལ་མི་734། དེ་འདྲའི་གི་གནས་སྟངས་ཅིག་གསུངས་བསྡད་ཀྱི་འདུག་ད་དེའི་ནང་ལ་རང་མོས་ཀྱི་ངོས་ནས་མར་ཕྱིར་འཐེན་བྱེད་རྒྱུ་མི་གཉིས་མ་གཏོགས་བྱུང་མི་འདུག་དེ་བྱས་ཏེ་ང་ཚོ་ད་ཉམ་ཐག་ཞིབ་འཇུག་ཚོགས་ཆུང་དེ་ཡུན་རིང་པོ་ཞེ་པོ་ཅིག་ལ་བཙུགས་ལ་ད་ག་རེ་གནང་ཡོད། ཕྱག་ལས་དེ་ཚོ་ཞིབ་ཚགས་པོ་གནང་ཡོད་པ་གི་རེ་བ་དེ་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་ཡང་ཉམ་ཐག་ཞིབ་འཇུག་གནང་རྒྱུ་གི་ཨ་ནི་གྲུབ་དོན་གྱི་སྙན་ཐོ་དང་དེ་ཚོ་གསལ་པོ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོད་ས་རེད་མ་གཏོགས། ཨ་ནི་འདི་འདྲའི་གི་སྦུག་སྦུག་ཅིག་བཞག་བཞག་པ་ཡིན་ན་ང་ཚོ་གནས་སྟངས་དེ་ཧ་གོ་གི་མི་འདུག་ད་ང་ཚོ་བཙན་བྱོལ་ནང་གི་མི་འབོར་ཉུང་ཉུང་ཅིག་གི་ནང་ལོགས་ལ་ཉམ་ཐག་འདི་ག་ཚོད་ཅིག་སླེབས་བསྡད་དེ་གནས་སྟངས་ཛ་དྲག་པོ་ཅིག་ལ་མཐོང་གི་འདུག་ཨ་ནི་ཉམ་ཐག་དེ་ཚོ་དངོས་ཡོད་ཀྱི་ཉམ་ཐག་ཡིན་མིན། ཉམ་ཐག་ཆགས་སྟངས། བརྒྱུད་རིམ་ངས་གྲོས་ཚོགས་མང་པོ་ནང་ཞུས་པ་ཡིན། ཉམ་ཐག་དེ་ག་འདྲ་སེ་ཆགས་ཀྱི་འདུག་ང་འདྲ་ཡིན་ན་བརྒྱ་ཆ་70་80་དེ་ང་ཚོ་བོད་པ་གི་ཡ་རབས་བཟང་སྤྱོད་དེ་ཚོ་ཉམས་འགྲོ་ཡག་གི་གནས་བབ་ཅིག་ལ་མཐོང་བསྡད་ཀྱི་འདུག་ཨ་ནི་དེ་ཚོ་གི་ཐོག་ལ་ཉམ་ཐག་ཞིབ་འཇུག་ཚོགས་ཆུང་གིས་ག་འདྲ་ག་འདྲ་ཞིབ་འཇུག་བྱས་ཡོད་རེད། འོ་དེ་གསལ་པོ་ཅིག་གསུང་ཐུབ་པ་ཡིན་ན་ཡག་པོ་འདུག་མ་གཏོགས་ད་འདི་གི་གྲངས་ཀ་དེ་ཧ་ལས་པ་གི་མང་པོ་ཆགས་བསྡད་འདུག་ཟེར་ཡ་གཅིག་དེ་ཡིན། དེ་ནས་ད་རེས་དེ་ཅིག་གསུངས་སོང་། བལ་ཡུལ་གྱི་སྐོར་དེ། བལ་ཡུལ་གྱི་སྐོར་དེ་སྤྱིར་བཏང་གི་གནས་སྟངས་ཧ་གོ་གི་ཡོད། བལ་ཡུལ་ནང་ལ་ཛ་དྲག་ཡོད་པ་དང་ཡང་རྒྱ་མིའི་སྟོབས་ཤུགས་ཆེ་རུ་ཆེ་རུ་འགྲོ་ནས་ཟེར་ཡ་གི་བཀའ་ཤག་གི་དེ་ནང་སྲིད་བཀའ་བློན་གྱི་ལན་ཅིག་གནང་སོང་བ། དེ་བྱས་དེ་ནས་བལ་ཡུལ་གྱི་སྐོར་དེ་རྩ་བ་ཉིད་ནས་དེ་འདི་བ་ན་གླེང་ནས་འགྲིག་གི་མེད་པ་ཡིན་ན་ནི་སྔོན་རྩིས་ནང་ན་ཁྲིད་ཡ་ཡོད་མ་རེད་བསམ་གྱི་འདུག་ཨ་ནི་སྔོན་རྩིས་ནང་ལ་བལ་ཡུལ་གྱི་སྐོར་ལ་གང་ལ་གང་འཚམ་སླེབས་དུས་སྐོར་ཏོག་ཙམ་ཏོག་ཙམ་དྲི་བ་སླེབས་པ་ཡིན་ན་ནི་ཚང་མ་དེ་ལ་ཁག་དཀྲིས་ནས་ཡང་མར་ས་གནས་ལ་ཛ་དྲག་ཡོད་ཟེར་ནས་ལན་རྩ་བ་ཉིད་ནས་མ་གནང་ཡིན་ན་དེ་ཡང་ཏག་ཏག་བསྡད་མ་སོང་ཟེར། འོ་ཞུ་ཡ་གཅིག་དེ་ཡིན། དེ་ནས་ང་ཚོ་ད་ལྟ་འབུམ་ཐར་གྱི་རྗེས་འབྱོར་བ་གི་སྡོད་ཁང་གི་སྐོར་དེ་ལ་ག་རེ་ཞུ་ཡ་ཟེར་ཞུས་པ་ཡིན་ན། ད་དེ་གི་ད་འདི་གི་ནང་ལ་ད་རེས་ལས་བསྡོམས་ནང་གསལ་བསྡད་པ་ནང་ཧི་མ་ཅལ་གྱི་ཁུལ་གྱི་ཨ་ནི་ཆར་ཞོད་དང་ཆུ་རུད་ཀྱི་དཀའ་ངལ་ཡོད་ས་ས་ཆ་མང་པོ་ཅིག་ལ་ལྕགས་ཤོག་དེ་འདྲ་བཀབ་པ་གི་ལས་བསྡོམས་གསལ་བསྡད་ཡོད། དེ་ཚོ་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། ཡིན་ན་ཡང་འབུམ་ཐར་གྱི་ད་ལྟ་རྗེས་འབྱོར་བ་གི་སྡོད་ཁང་གི་ ལྕགས་ཤོག་དེ་དང་པོ་བཀབ་ཀྱི་ཡིན་ཟེར་ནང་གསེས་ཀྱི་ཞལ་བཞེས་གནང་དེ་གཞུག་ལ་ཨ་ནི་མེད་པ་ཆགས་ཟེར་གྱི་གོ་ཡ་འདུག་དེ་འདྲ་གནང་ཡོང་ན་རྩ་བ་ཉིད་ནས་དེ་འགྲིག་གི་མི་འདུག་ཨ་ནི་ག་རེ་ཡིན་ན་མིན་ན་གང་ལྟར་དཀའ་ངལ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་འདུག་ང་ཡང་གསུངས་པ་ཡིན། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཡང་ཕེབས་འདུག་བ། དེ་བྱས་དེ་ནི་དཀའ་ངལ་ཡོད་པ་དེ་དངོས་ཡོད་རེད་དེ། ཨ་ནི་དེ་ཡང་ཨ་ནི་ག་རེ་ཡིན་ན་དཀའ་ངལ་སེལ་ཐུབ་དགོས་དེ་གལ་ཆེན་པོ་རེད་འདུག་